གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བྱང་ཨ་རིའི་ནང་དཔལ་ས་སྐྱའི་སྨོན་ལམ་ཆེན་མོ་ཚོགས་གནང་བ་རེད། དེ་བྱང་ཨ་རིའི་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཆེན་མོ་ཞེས་ཡོངས་སུ་གྲགས་པ་ཅིག་རེད། སོང་ཙང་དེའི་ཚོགས་ཡུལ་འདི་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་མི་ནི་ཕོ་ལིས་སེན་ཊར་དུ་ཚོགས་གནང་ཤག་སོང་ཙང་གནད་དོན་འདི་དང་འབྲེལ་བའི་སྐོར་ལ་ངས་དེ་རིང་བཀུར་འོས་དཔལ་ས་སྐྱའི་བོད་མི་མང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་མཆོག་ལ་བཀའ་འདྲི་ཞུ་གི་ཡིན། སློབ་དཔོན་མཆོག་བཀྲ་ཤིས་བདེ་ལེགས། ལགས། བཀྲ་ཤིས་བདེ་ལེགས། བཀའ་འདྲི་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། སོང་ཙང་སློབ་དཔོན་མཆོག་ལ་ངས་ཐོག་མར་བཀའ་འདྲི་ཞུ་རྒྱུ་དེ། སྨོན་ལམ་ཆེན་མོ་ཚོགས་གནང་བ་དེ་དཔེར་ན་ད་རེས་མི་ནི་སོ་ཊ་རུ་ཚོགས་གནང་བ་རེད། ད་དེ་སྔོན་ཡིན་པ་ཡིན་ན་ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་ཟེར་བྱས་ཚུགས་སྲོལ་ཡོད་པ་སོང་ཙང་སྨོན་ལམ་ཆེན་མོ་དེ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། དེ་ནི་ད་ལྟ་དེ་བརྙན་འཕྲིན་གཟིགས་མཁན་དང་གསན་མཁན་ཚང་མ་དེ་ལ་ཡང་འཚམས་འདྲི་ཞུ་ཡ་ཡིན། དེ་ནི་ད་ང་ཚོ་སྨོན་ལམ་ཆེན་མོ་ཟེར་ཞུ་ཡོང་དུས་ཙམ་པ་ལ་སྤྱིར་བཏང་ཐོག་མ་ཐོག་མ་བྱུང་སྟངས་འདྲ་བོ་དེ་བདག་ཅག་གི་སྟོན་པ་ཤཱཀྱ་མུ་ནེ་གི་མཉན་ཡོད་དུ་བཞུགས་པའི་ཚེ་ལ་ཡ། དེ་ནི་ང་ཚོ་ཟླ་དང་པོ་ཚེས་1་ནས་ཚེས་15་བར་དུ་ལ་ཡ། མུ་སྟེགས་སྟོན་པ་དྲུག་དེ་ལ་ཡ་རྫུ་འཕྲུལ་འགྲན་མཛད་བྱས་ནས་རྫུ་འཕྲུལ་གྱི་དང་འགྲན་རྩོད་བྱས། འདི་འདྲ་བྱས་བྱས་ནས་ཚེས་པ་8་ཀྱི་ཉིན་མོ་དེ་ལ་ཡ། དེ་ནས་མུ་སྟེགས་པའི་སྟོན་པ་དྲུག་ཕམ་པར་མཛད་ནས་ཨ་ནི་བདག་ཅག་གི་སྟོན་པ་རྫུ་འཕྲུལ་ལས་རྣམ་པར་རྒྱལ་ནས་ཨ་ནི་དེའི་རྗེས་དྲན་གྱི་མཚོན་བྱེད་དུ་ལ་རྒྱ་གར་འཕགས་པའི་ཡུལ་དུ་ཨ་ནི་ཆོ་འཕྲུལ་གྱི་དུས་སྟོན་ཆེན་མོ་མཛད་ནས་འདི་འདྲ་དྲན་གསོ་མཛད་པ་འདི་འདྲ་གི་ད་ཅིག་རྗེས་དྲན་གྱི་ད་སྨོན་ལམ་འདྲ་པོ་འདི་འདྲ་ཚོགས་གནང་བ་རེད། འདི་བྱེད་དུས་སྤྱིར་བཏང་ད་ཐོག་མ་རྒྱ་གར་ནས་བྱུང་ཡོད་པ། དེ་ནས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་སྨོན་ལམ་ཆེན་མོ་ཟེར་བ་འདི་ག་འདྲ་སེ་བྱུང་བ་རེད་ཟེར་ན། སྤྱིར་བཏང་བོད་ཀྱི་ནང་ལོགས་ལ་ཨ་ནི་སྔོན་མ་གི་དུས་ཚོད་ལ་ཕར་ཚུར་འགྲིམ་འགྲུལ་རེད། འདི་ཚོ་གི་ཐོག་ལ་དཀའ་ངལ་ཆེན་པོ་ཡིན་དུས་དགེ་འདུན་མང་པོ་ཞེ་པོ་ཅིག་འདུག་དགོན་པ་ཁག་མང་པོ་ཞེ་པོ་ཅིག་ནང་དུ་འཛོམས་བྱས་ནས་འཚོ་བའི་སྲོལ་དེ་ཏོག་ཙམ་ཁག་པོ་རེད་དེ། ཡིན་ན་ཡང་ད་གདན་ས་ཁོངས་སོ་སོ་ནས་བྱས་ནས་ཨ་ནི་ཚོགས་ནས་འདི་འདྲ་བྱས་བསྡད་པའི་གནས་སྟངས་ཅིག་རེད། ལྷག་པར་དུ་སྤྱི་ལོ་1409་ལ་ཡ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་མཁན་དེ་སྲོལ་བཏོད་བྱས་ནས་འདི་ནས་ཡོངས་གྲགས་སུ་གྱུར་ནས་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ནས་བོད་ལ་ཡོངས་གྲགས་སུ་གྱུར་བ་རེད། དེ་ག་ནང་བཞིན་ཆོས་བརྒྱུད་ཁོངས་སོ་སོའི་ངོས་ནས་ཡིན་ན་ཡང་སྨོན་ལམ་ཆེན་མོ་ཚོགས་བྱས་ནས་འདི་འདྲ་ཚོགས་ཡག་སྲོལ་ཡོད་པ་རེད། ང་ཚོ་ས་སྐྱ་པ་འདྲ་བོ་ཅིག་ཡིན་ན་ཡང་བོད་ཟླ་9་པ་གི་ནང་ལོགས་ལ་སྨོན་ལམ་ཆེན་པོ་ཚོགས། སྨོན་ལམ་ཆེན་པོ་ཚོགས་པའི་ཁ་ཐུག་དེ་ཡིན་ན་ཡང་ཅིག་མཛད་སྒོ་དང་འདི་འདྲ་འདྲ་གང་ལ་གང་འཚམ་རྒྱས་པོ་ཡོད་པའི་གི་གནས་ཚུལ་དང་ལོ་རྒྱུས་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་སྨོན་ལམ་ཆེན་པོ་ཚོགས་པའི་ཁ་ཐུག་དེ་འདོན་པ་ཡིན་ན་ཡང་སྤྱིར་བཏང་རྩ་བའི་གི་བཟང་སྤྱོད་སྨོན་ལམ་འདོན་དགོས་རེད་དེ། འདིའི་ནང་གཙོ་བོ་དེ་བྱམས་པའི་སྨོན་ལམ་འདོན་ཡོད་པའི་སྲོལ་འདི་འདྲ་བྱས་བྱས་ནས་དུས་ད་འདི་ཡི་བར་དུ་སྤྱིར་བཏང་སྤྱི་ལོ་1959་ལ་དུས་འགྱུར་བྱུང་ནས་མཚམས་ཆད་པ་རེད་དེ། ཡང་བསྐྱར་བསྐྱར་གསོ་བྱས་བྱས་ནས་ད་འདི་ཡི་བར་དུ་ལ་བོད་ཕྱི་ནང་གང་ས་ལ་ད་ང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པའི་སྨོན་ལམ་ཚོགས་བསྡད་པའི་གནས་སྟངས་འདྲ་བོ་འདི་འདྲ་ཅིག་རེད། ལགས་སོ། སློབ་དཔོན་མཆོག་ལ་ངས་བཀའ་འདྲི་ཞུ་བའི་གཉིས་པ་འདི། བྱང་ཨ་མི་རི་ཀའི་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཆེན་མོ་འདི་མི་ནི་སོ་ཊ་མངའ་སྡེའི་ནང་ཚོགས་གནང་བ་རེད། ཕྱི་ཟླ་7་པའི་ཚེས་13་ནས་16་བར་ཉིན་བཞིའི་རིང་ལ་ཚོགས་གནང་ཤག་སོང་ཙང་སྐབས་དེ་དུས་ཨ་ནི་ཇི་ལྟར་གསོལ་བ་བཏབ་པ་གཞིར་བཟུང་ས་སྐྱའི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆིབས་བསྒྱུར་གནང་ཤག་ཨ་ནི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆིབས་བསྒྱུར་གནང་བ་སོང་ཙང་དེའི་སྐབས་དེ་བོད་རིགས་འདུ་འཛོམས་ཆེན་པོ་བྱུང་ཤག་དེའི་ཐོག་ལ་ཡང་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གིས་གལ་ཆེའི་བཀའ་སློབ་ཅིག་ཕེབས་པའི་ཟུར་འདོན་ཞུས་པ་ཅིག་གསན་རོགས་གནང་། ད་ཆོལ་ཁ་གསུམ་གྱི་གང་ལྟར་ས་ཁུལ་ལ་ཡོད་པའི་མི་རིགས་ཚང་མ་ལོ་རྩམ་པ་ཟ་མཁན་ཡིན་པ་གཅིག་པ། མ་ཎི་འདོན་མཁན་ཡིན་པ་གཅིག་པ། ཨ་ནི་ང་ཚོ་ཚང་མ་ལོ་གི་མངོན་འདོད་བོད་མི་གཞིས་བྱེས་མཉམ་འཛོམས་ཡོང་ཡག་ཅིག་དང་རྒྱལ་བ་རིན་པོ་ཆེ་གི་གང་ལྟར་བཀའ་དགོངས་སྒྲུབ་ཐུབ་པ་ཅིག་ཡོང་ཡག་ཅིག་བསམ་པ་བྱེད་མཁན་ཚང་མ་ལོ་གཅིག་གྱུར་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཚང་མས་ཅིག་ཕྲན་བུ་ཕྲན་བུ་གི་དོན་དག་ཆུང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 ་ལ་ཡང་མགོ་མ་འཁོར་བྱས་བྱས། རྩ་དོན་ནི་ང་ཚོ་སྒྲུབ་ཡག་ལ་ཡང་ཚང་མས་ནུས་ཤུགས་གཅིག་ཏུ་སྤུངས་ནས་ཨ་ནི་སྒྲུབ་ཐུབ་པ་བྱུང་ན། ང་ཚོ་རྩ་དོན་འདི་སྒྲུབ་ཐུབ་པ་བྱུང་བ་ཡིན་ན་ཨ་ནི་སྒེར་སོ་སོ་གི་ཅིག་ཆོལ་ཁ་སོ་སོ་གི་མངོན་འདོད་ཡིན་ན་ཡང་འགྲུབ་འགྲུབ་པ་རེད། དེ་མེད་ན་རྩ་དོན་འདི་སྒྲུབ་མ་ཐུབ་པ་ཡིན་ན་ཡང་ང་ཚོ་སོ་སོ་སོ་གི་སྒེར་གྱི་དོན་དག་ཡིན་ན་ཡང་སྒྲུབ་ཡག་ནམ་ཡང་སྒྲུབ་ཡག་སྒྲུབ་ཐུབ་ཡག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཡི་ཁ་སོ་བར་བྱས་ནས་ཨ་ནི་སྙིང་པོ་དུ་མ་སོང་ན་གང་ཡང་ཡོད་མ་རེད། དེ་ཡིན་དུས་ཚང་མ་ལོ་མཐུན་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དེ་ཡིན་དུས་ཙང་ད་ལྟ་བར་དུ་ཡིན་ན་མ་གཞི་ཡག་ཐག་ཆོད་ཡོད་རེད་དེ། ད་དུང་ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་ཟེར་བ་ནང་བཞིན་ཨ་ནི་ཚང་མ་ལོ་མཐུན་པོ་ཡག་པོ་ཞིག་ ད་ད་ལྟའི་དུས་ཚོད་འདི་ལ་ང་ཚོ་མཐུན་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཀྱི་སྙིང་པོ་ནང་ཡང་དེ་གསུང་གི་ཡོད་རེད། ག་དུས་ཡིན་ནའི་མཐུན་པོ་བྱེད་དགོས་རེད། ཚང་མ་མཐུན་ལམ་དུ་དམ་ཚིག་གོང་བུ་གཅིག་གྱུར་ཟེར་ཡ་དེ་ང་ཚོ་ཆོས་ཀྱི་ཕྱོགས་ནས་བྱས་པ་ཡིན་ནའི་དམ་ཚིག་གཙང་མ་ཟེར་ཡ་དེ་མེད་པ་ཡིན་ན་ཨ་ནི་ཅིག་ས་དང་ལམ་བགྲོད་ཡ་དང་ཉམས་དང་རྟོགས་པ་སྐྱེ་ཡ་ཟེར་ཡ་དེ་འདྲ་དཀའ་ལས་ཁག་པོ་ཡིན་པ་རེད། དམ་ཚིག་གཙང་མ་ཡོད་པ་ཡིན་ན་ཨ་ནི་ཁོ་རང་བཞིན་གྱིས་ཡག་པོ་ཡོང་རྒྱུ་རེད། ད་ནི་འཇིག་རྟེན་གྱི་ངོས་ནས་བྱས་པ་ཡིན་ན་ང་ཚོ་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་བ་རེད། དེ་ཡིན་དུས་ང་ཚོ་ནང་ཁུལ་ང་ཚོ་མི་ཉུང་ཉུང་ཡིན་ནའི་འདྲ། དཔལ་འབྱོར་སྐྱོ་བོ་ཡིན་ནའི་འདྲ། གང་ལྟར་ཅིག་ཡིན་ནའི་གང་ལྟར་འཛམ་བུ་གླིང་འདིའི་ནང་ལ་བོད་ཟེར་ཡ་ཅིག་ཟུར་དུ་ཆེ་ཆུང་དང་མང་ཉུང་ལ་མ་ལྟོས་པའི་ཅིག་ཡོད་བསྡད་པ་དེ་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་བྱས་བྱུང་བ་ཡིན་ན་ངས་ཏན་ཏན་ནུས་པ་ཐོན་ཐུབ་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་ནའི་འདི་འདྲ་ཡིན་དུས་ཙང་ནས་ང་ཚོ་རྒྱ་ཆེ་ས་ནས་དམིགས་ཡུལ་འདི་བརླག་ཅིག་ཆུང་ཙག་ལ་ཡ་ཨ་ནི་ཅིག་བཙལ་དུ་མ་སོང་རྒྱབ་ཀྱི་བསྡད་པ་ན་དེ་སྙིང་པོ་རྩ་ནས་མེད་པའི་ལས་ཀ་ཅིག་རེད། སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། ད་ལྟ་གོང་དུ་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གིས་བོད་ཆོལ་ཁ་གསུམ་གྱི་མི་མང་ལ་ཟབ་ཞི་སྤྲོས་བྲལ་གྱི་ད་གལ་གནད་ཤིན་ཏུ་ཆེ་བའི་བཀའ་སློབ་ཅིག་སྩལ་གནང་སོང་། སོང་ཙང་བཀའ་སློབ་དེའི་འགག་སྒོའི་རྒྱུ་མཚན་དང་དེའི་དགོངས་དོན་མདོར་བསྡུས་ཅིག་འགྲེལ་བཤད་གནང་རོགས་གནང་ཞུ་གི་ཡིན། ལགས་སོ། དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་ཟབ་ཞིང་རྒྱས་པ་དེ་ནས་སྔ་ཕྱི་རིམ་པ་མང་པོ་ལ་ཡ་བྱམས་བརྩེ་གི་གཟིགས་པ་ཆེན་པོའི་ཐོག་ནས་ང་རང་ཚོ་བོད་ཕྱི་ནང་གཉིས་སུ་མི་མང་ལ་ཡ་བཀའ་སློབ་འདི་འདྲ་ལམ་སྟོན་ཟབ་རྒྱས་པ་མང་པོ་གནང་བ་རེད། ད་གནང་ཡག་གཙོ་བོ་དགོས་དོན་བསྡུས་དོན་ལ་གོ་དེ་ཚུར་བསྡུས་ནས་ད་ངས་ཞུ་ཅིག་གས་ཞུ་ཤེས་ཀྱི་མི་འདུག་བསྡུས་པ་ཡིན་ན་ང་རང་བསམ་ཚུལ་ཅིག་བསྡུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་དུས་ད་ལྟའི་བར་དུ་ལ་ང་རང་ཚོ་ཚང་མ་དེ་ཆོས་འཇིག་རྟེན་ག་རེ་བྱེད་དགོས་ན་མཐུན་པོ་བྱེད་དགོས་འདུག་ཆོས་ཀྱི་ཕྱོགས་ནས་ང་ཚོ་མཐུན་ལམ་ཟེར་མཁན་དམ་ཚིག་ཟེར་མཁན་གཙང་མ་ཅིག་མ་ཡོང་པ་ཡིན་ན་མཆོག་དང་ཐུན་མོང་གི་དངོས་གྲུབ་ཟེར་མཁན་དེ་ང་ཚོ་ལ་ཐོབ་ཡ་རྩ་ནས་ཡོད་མ་རེད། དེ་ནས་འཇིག་རྟེན་གྱི་ཆ་ནས་བྱས་པ་ཡིན་ན་ང་ཚོ་མཐུན་ལམ་ཟེར་མཁན་དེ་ཡག་པོ་ཅིག་མ་བྱུང་པ་ཡིན་ན་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ཡོང་ཡ་ཅིག་རྩ་ནས་ཡོད་མ་རེད། འདི་བྱེད་དུས་ལྷག་པར་དུ་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟབ་རྒྱས་ཀྱི་གདམས་པ་རྒྱ་ཆེ་སྩལ་བའི་ནང་དོན་དག་སྙིང་པོ་དེ་ང་ཚོ་ཚང་མ་དེ་ཆིག་སྒྲིལ་བྱེད་དགོས་ཡ་དེ་ཡིན་དུས་ཙམ་པ་ལ་ང་ཚོ་ཚང་མ་འདི་ཚོ་གནད་ལ་བཅངས་དགོས་ཀྱི་ཡོད་པ་དེ་ད་ཁོང་རང་གི་དངོས་གནས་དགོངས་ཀྱི་ཡོད་ན་མེད་ན་སླ་བོ་བྱས་ཏེ་ཆགས་ཡོད་རེད། འདི་བྱེད་དུས་ད་ང་ཚོ་ལྷག་པར་དུ་དེ་རིང་ཁ་སང་འདྲ་བོ་བྱས་པ་ཡིན་ན། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་འདི་ཚོ་ཛ་དྲག་པོ་ཞེ་དྲག་ཅིག་ཆགས་ཡོང་གི་རེད། འདི་འདྲ་ཅིག་བྱས་པ་ལ་འདི་ཚོ་ཚང་མ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ལ་ང་ཚོ་ཚང་མ་འདི་མཐུན་པོ་ཅིག་རུག་རུག་ཅིག་བྱེད་མ་ཐུབ་པ་ཡིན་ན་ང་ཚོ་འདི་སྲུང་སྐྱོབ་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད། འདི་ཚོ་ཚང་མ་འདི་འགྲུབ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡིན་པ་ཁོང་གིས་ད་དངོས་སུ་འདྲ་བོ་ཅིག་གཟིགས་བྱས་ནས་ད་ང་ཚོ་ལ་གདམས་པ་འདི་དཔེ་འདི་འདྲ་ཅིག་གནང་བསྡད་ཡོད་རེད་བསམ་གྱི་འདུག་འདི་དཔེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ལགས། ལགས་ལགས། ད་ལྟ་སློབ་དཔོན་ཐུབ་བསྟན་རྒྱལ་མཚན་མཆོག་གིས་གསུངས་པ་གཞིར་བཟུང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོང་དུ་ཕུད་པའི་ད་བོད་པའི་བླ་ཆེན་ནང་ནས་དཔལ་ས་སྐྱའི་ཁྲི་ཆེན་རྡོ་རྗེ་འཆང་མཆོག་གི་བཀའ་སློབ་འདི་ཚོ་ད་མི་མང་གིས་ངེས་པར་དུ་སྙིང་དུ་བཅང་གི་རེད་བསམ་གྱི་འདུག་ལ། དེའི་གི་ད་ཕན་རླབས་ཡིན་ན་ཡང་རྒྱ་ཆེན་པོ་ཡོང་གི་རེད་བསམ་པའི་ང་ཚོ་སོམ་ཉི་ཁྱོན་ནས་ཡོད་མ་རེད། ད་ད་རེས་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ཕ་གིའི་བྱང་ཨ་རིའི་ནང་ལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཆེན་མོ་འདིའི་ཐོག་དབུ་འབྱེད་གནང་ཤག་བཀའ་དབང་གནང་ཤག་ཉིན་བཞིའི་རིང་ལ་ད་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཞེ་པོ་ཅིག་བསྐྱངས་གནང་ཤག་ད་རེས་རིན་པོ་ཆེ་འདུག་པ་སྤྱི་བཏང་ད་གཞུང་དོན་ཕྱོགས་ཕེབས་བཞུགས་རེད། ད་གང་ལྟར་ཆོས་ཕྱོགས་ཀྱི་མཛད་པ་འཕྲིན་ལས་སྐྱོང་བའི་ཆེད་དུ་ཨ་རིའི་ཕྱོགས་ཁུལ་ལ་ཕེབས་པ་དང་སྟབས་བསྟུན་པ་ཅིག་རེད། ཡང་ཆེད་དུ་མངགས་ནས་སྨོན་ལམ་ཆེན་མོ་དེའི་ཐོག་ལ་གདན་ཞུ་ཞུས་གནང་བ་རེད། ལགས་སོ། དེ་ད་ངས་འདི་ཞིབ་ཕྲ་འདྲ་བོ་དེ་གས་ང་འདི་ཕྱིན་མ་སོང་སྟེ། དངོས་གནས་འདི་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཆེད་དུ་བསྟེན་ནས་ཕ་གིར་ང་ཚོ་བྱང་ཨ་མེ་རི་ཀ་སྨོན་ལམ་ཚོགས་པའི་གི་ཨ་ནི་ཚོགས་ཆུང་ངོས་ནས་གསོལ་བ་བཏབ་བྱས་ནས། གསོལ་བ་ཕུར་ཚུགས་སུ་བཏབ་བྱས་ནས་ཨ་ནི་ངེས་པར་དུ་སྨོན་ལམ་ཆེན་མོའི་ཚོགས་མགོན་འདི་ལ་ཡང་ཆིབས་བསྒྱུར་གནང་རོགས་མཛད་བྱས་ནས་གསོལ་བ་བཏབ་པ་ཅིག་རེད། འདི་བྱེད་དུས་ད་ལྟ་དེ་ཕ་གིར་མི་ནི་སོ་ཊ་ཕེབས་ཡ་དེ་ད་ལྟ་ང་ཚོ་སྨོན་ལམ་ཚོགས་པ་རང་གིས་ཡང་གསོལ་འདེབས་ཞུས་བྱས་ནས་ཆེད་དུ་གདན་འདྲེན་ཞུས་པ་ཅིག་རེད་མ་གཏོགས་ཡང་ཞོར་དུ་འདི་འདྲ་ཕ་གིར་མཛད་འཕྲིན་འདྲ་བོ་འདི་འདྲ་གནང་ཡ་ད་འདི་འདྲ་མ་རེད། ཡིན་ས་མ་རེད། དེ་བྱེད་དུས་ཆེད་དུ་གསོལ་འདེབས་ཞུས་ཨ་ནི་འདི་འདྲ་ཕེབས་རོགས་ཟེར་ནས་ཕ་གིར་རང་ལ་ཆིབས་བསྒྱུར་གནང་རྒྱུ་ཅིག་རེད་ལགས། ལགས་ལགས། མི་ནི་སོ་ཊ་ད་རེས་སྨོན་ལམ་ཆེན་མོ་ཚོགས་གནང་པ་དེ་ས་སྐྱའི་སྨོན་ལམ་ཐེངས་གཉིས་པ་དེ་ཡིན་གསུངས་ཤག་ཐེངས་དང་པོ་དེ་ག་པར་ཚོགས་གནང་པ་ཡིན་ན། ལགས། ཐེངས་དང་པོ་དེ་ད་ན་ནིང་ང་ཚོ་དངོས་སུ་འགོ་འཛུགས་བྱས་པ་རེད་དེ། ནིའུ་ཡོག་ལ་ང་ཚོ་ས་སྐྱ་ཆོས་ཚོགས་ས་སྐྱ་བརྩེ་ཆེན་ཀུན་ཁྱབ་གླིང་ཟེར་མཁན་ཡ་གི་ནིའུ་ཡོག་ཝ་ཌེན་ལ་ང་ཚོ་ཆོས་ཚོགས་ཅིག་ཡོད་རེད། འདིའི་ནང་ལོགས་ལ་ཨ་ནི་ང་ཚོ་ན་ནིང་དངོས་སུ་ཚོགས་པ་རེད། དེ་ན་ནིང་ཐེངས་མ་དང་པོ་དེ་བྱང་ཨ་མེ་རི་ཀ་ཁུལ་གྱི་ས་སྐྱའི་སྨོན་ལམ་ཐེངས་མ་དང་པོ་དེ་ན་ནིང་ནིའུ་ཡོག་ཚོགས་པ་རེད། ད་ལོ་གཉིས་པ་དེ་མི་ནི་སོ་ཊ་ཚོགས། ལགས་ལགས་སོ། དཔལ་ས་སྐྱའི་ཁྲི་ཆེན་རྡོ་རྗེ་འཆང་མཆོག་མི་ནི་སོ་ཊ་ཆིབས་བསྒྱུར་གནང་བ་རེད། དེ་མིན་གྱི་བླ་ཆེན་མང་དག་ཅིག་ཕེབས་ཡོད་པ་འདྲ། དེ་ཚོ་ཡང་བླ་ཆེན་ཁག་ཅིག་གི་སུ་དང་སུ་ཕེབས་ཡོད་མེད་ཟུར་འདོན་གནང་རོགས་གནང་ཞུ་གི་ཡིན། ལགས་སོ། དེ་ད་ང་ཚོ་ད་ལོ་སྨོན་ལམ་གྱི་ མཚོ་སྔོན་འདི་ལ་སྤྱིར་བཏང་བོད་འདི་རེད། ཕྱོགས་གང་ས་ནས་བླ་མ་མང་པོ་ཞིག་ཕེབས་ཡོད་རེད། ད་འདི་ནང་གཙོ་བོ་དེ་ང་རང་ཚོ་ས་སྐྱ་གསུམ་གྱི་ཕོ་བྲང་ནང་ནས་ཀྱི་ཕུན་ཚོགས་ཕོ་བྲང་དང་ས་སྐྱ་སྒྲོལ་མ་ཕོ་བྲང་གཉིས་ཀྱི་གདུང་སྲས་རྣམ་པ་ཅིག་ཆེད་མངགས་འདི་ལ་ཞབས་སོར་འཁོད་འདི་ལ་བྱས་ཡོད་རེད། རྒྱ་གར་ནས་ཚུར་ཡང་ཕེབས་ཡོད་རེད། འདི་ད་ལྟ་ཨ་མི་རི་ཀར་བཞུགས་མཁན་ཁོང་རྣམ་པ་ཡང་ཕེབས་ཡོད་རེད། ཕོ་བྲང་ནང་ནས་ཀྱི་གདུང་སྲས་སྐུ་བགྲེས་གཞོན་ཚང་མ་ཕེབས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་བླ་མ་སྤྲུལ་སྐུ་ད་གང་ལ་གང་འཚམ་ཅིག་ཕེབས་ཡོད་རེད། ང་མཚན་རེ་རེ་ཞུ་དགོས་ན་འདི་ཡང་ཞུ་ཚར་ར་གི་མི་འདུག་འདི་ཅིག་འདི་ཆོས་བརྒྱུད་རིས་སུ་མ་ཆད་པའི་དཔེར་ན་མི་ནི་སོ་ཊ་ལ་ང་ཚོ་རིས་སུ་མ་ཆད་པའི་ཆོས་ཚོགས་དཔེར་ན་བཀའ་བརྒྱུད་དགེ་ལུགས་ཚང་མ་དེ་གི་ཆོས་ཚོགས་ཡོད་རེད། འདི་ཚོ་གི་གནས་འཛིན་བླ་མ་མཁན་པོ་དགེ་བཤེས་ཚང་མ་དེ་ཆིབས་བསྒྱུར་གནང་བྱས་ན་སྨོན་ལམ་ཆེན་པོ་ཆ་ཚང་མཇུག་གྲུབ་གྲུབ་ཀྱི་བར་དུ་ནང་ཞུགས་བྱེད་ཡ་འདི་འདྲ་བྱུང་བ་རེད་ལ། འདི་བྱེད་དུས་ཨ་ནི་བོད་ནས་ཡིན་ན་རེད། གང་ས་ག་ལ་བླ་མ་སྤྲུལ་སྐུ་འདི་འདྲ་གང་ལ་གང་འཚམ་ཅིག་ཕལ་ཆེར་ཧ་ལམ་བྱས་ན་བླ་མ་སྤྲུལ་སྐུ་100་མེད་60་70་ལྷག་ཙམ་འདི་འདྲ་ཅིག་ད་ཆིབས་བསྒྱུར་གནང་བསྡད་ཡོད་རེད་ལ། ལགས་རེད། ད་བླ་སྤྲུལ་བརྒྱ་སྐོར་ཕེབས་པ་དང་དེ་བཞིན་གྱི་ད་ཅིག་ཕྱི་རྒྱལ་དང་བོད་རིགས་གནད་ཡོད་མི་སྣ་མང་དག་ཅིག་ཕེབས་ཡོད་རེད། དེ་ཚོ་ད་གྲ་སྒྲིག་ཚོགས་ཆུང་གི་ཐོག་ནས་མཚན་བྱང་ཆ་ཚང་ཡོད་པ་ཅིག་རེད། སོང་ཙང་ད་རེས་སྨོན་ལམ་ཆེན་མོ་དེ་གྲ་སྒྲིག་གནང་མཁན་དེ་སུ་ཆགས་ཀྱི་ཡོད་ན། ལགས་སོ། གྲ་སྒྲིག་གནང་མཁན་དེ་ང་ཚོ་བྱང་ཨ་མི་རི་ཀ་སྨོན་ལམ་ཚོགས་པ་གི་ཁོ་རང་རྒྱུན་ལས་ཡོད་རེད་ལ། གོ་སྒྲིག་ཚོགས་ཆུང་གི་རྒྱུན་ལས་བྱས། འདི་ཚོ་གི་ཁོ་རང་གོ་སྒྲིག་བྱས་འདི་འདྲ་བྱེད་དུས་སྨོན་ལམ་ཚོགས་པ་རྒྱུན་ལས་རང་དང་གཏན་འཇགས་བྱས་ཚོགས་ཆུང་ཅིག་ཡོད་ས་རེད། འོ་འདི་གི་གོ་སྒྲིག་བྱས་འདི་དགོས་རེད་ལ། ལགས་སོ། ད་ཆོས་ཕྱོགས་ཀྱི་དབུ་ཁྲིད་དེ་བཞིན་གོང་དུ་གསུངས་སོང་། ཨ་ནི་གདུང་སྲས་རྣམ་པ་གཉིས་ཀྱིས་གཙོས་པའི་ད་བླ་ཆེན་མང་དག་ཅིག་ཕེབས་ཡོད་རེད་གསུངས་པ་རེད། ཡང་ཕྱི་རྒྱལ་སྐུ་མགྲོན་མང་དག་ཅིག་ཕེབས་ཡོད་པ་འདུག་པ། དཔེར་ན་ཅིག་ས་གནས་གྲོས་ཚོགས་འཐུས་མི་ལ་སོགས་པ་དེ་འདྲས་ཡང་ཕེབས་པ་ག་འདྲས་བྱུང་ཡོད་ན། ལགས། འདི་ང་ཚོ་ཡོད་རེད་ལ། སྨོན་ལམ་གྱི་ནང་ཞུགས་བྱེད་མཁན་དེ་ད་ང་རང་ཚོ་བོད་པ་གི་དཔེར་ན་བྱང་ཨ་མི་རི་ཀ་ཁུལ་གྱི་སྤྱི་འཐུས་ཚེ་དབང་རིག་འཛིན་ལགས་སྨོན་ལམ་ཆེན་པོ་གི་དེ་ནས་ཆ་ཚང་ནང་ཞུགས་གནང་རེད། ད་ག་ནང་བཞིན་གྱི་ང་ཚོ་སྨོན་ལམ་ཆེན་པོ་གི་ཨ་ནི་ཐུགས་རྗེ་ལེགས་གསོལ་གྱི་དགོང་དག་གི་དེ་ནས་གསོལ་སྟོན་ཅིག་ཕུལ་རེད། འདི་གི་ཐོག་ལ་ཡིན་ན་ཡང་ཨ་ནི་ད་ལྟ་མི་ནི་སོ་ཊ་མངའ་སྡེ་གི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གཉིས་འདི་ལ་ནང་ཞུགས་གནང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་མངའ་སྡེ་གི་ཅིག་འབྲེལ་ཡོད་དཔོན་རིགས་རེད། དེ་ནས་མི་མང་རེད། འདི་འདྲ་མང་པོ་ཞིག་དེ་ནང་ཞུགས་གནང་། ད་གཙོ་བོ་དེ་ཁོང་རྣམ་པ་འདི་འདྲ་ཅིག་ཕེབས་རེད་ལ། ལགས་ལགས། ད་ཕྱི་རྒྱལ་མི་སྣ་ཡང་མང་དག་ཅིག་ཕེབས་ཡོད་པ་སོང་ཙང་ད་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་དད་གུས་ཞུ་མཁན་ཁོང་གི་ད་ཞལ་སློབ་ཕྱི་རྒྱལ་བ་མང་དག་ཡོད་རེད། དེ་ཚོ་ཡིན་ནའི་ཕེབས་ཡོད་པ་འདྲ། གཙོ་བོ་དེ་ད་བོད་རིགས་མང་པོ་ཞེ་པོ་ཅིག་ཕེབས་འདུག་གོ་ལ། བོད་རིགས་འདུ་འཛོམས་ཅིག་གྲངས་འབོར་བྱས་པ་ཡིན་ན་ཚོད་དཔག་གནང་པ་ཡིན་ན་ག་ག་ཙམ་བྱུང་ཡོད་ན། ལགས། ད་འདི་ང་ཚོ་ཉི་མ་བཞི་འདྲ་བོ་ཅིག་ཚོགས་པ་རེད། འདི་བྱེད་དུས་ང་ཚོ་ཕྱི་ཚེས་15་དེ་གི་ཉིན་མོ་འདི་ལ་ད་མི་མང་ཤོས་འདི་རེད། འདི་ཕལ་ཆེར་མི་1000་བརྒལ་ཡོད་ས་རེད་ལ། ཨ་ནི་འདི་མིན་གི་ང་ཚོ་ཉི་མ་གསུམ་འདི་ལ་ཧ་ལམ་ཧ་ལམ་མི་ད་600་700་འདྲ་བོ་འདི་འདྲ་ཕལ་ཆེར་སྤྱིར་བཏང་ཆ་ནང་ཆ་འདི་འདྲ་བོ་ཡོད་ས་རེད། ད་ཡང་ཁ་ཤས་ཞོགས་ཀས་ཡོང་། ཁ་ཤས་དགོང་དག་ཡོང་རེད། ཉི་མ་ཆ་ཚང་བཞུགས་མཁན་ཡང་གང་ལ་གང་འཚམ་བྱས། ཡང་ཉི་མ་ཕྱེད་ཀ་ཡང་བཞུགས་མཁན་གང་ལ་གང་འཚམ་བྱེད་དུས་ཨ་ནི་ཆ་ནང་ཆ་ན་མི་1000་འདྲ་བོ་ཅིག་ཕལ་ཆེར་ཡོད་བསྡད་པའི་ནང་བཞུགས་འདུག་ལ། ཨ་ནི་འདི་ནང་དུ་ང་རང་ཚོ་བོད་རིགས་གཙོ་བོ་རེད། ད་བོད་པ་ནང་ལོགས་ལ་གཞོན་སྐྱེས་འདི་འདྲ་སྤུ་གུ་མང་པོ་རེད། དེ་ག་ནང་བཞིན་གྱི་ཨ་ནི་ཕྱི་རྒྱལ་ཡང་འདི་འདྲ་གང་ལ་གང་འཚམ་ཅིག་འདི་འདྲ་ནང་བཞུགས་བྱས་འདི་འདྲ་བྱས་འདུག་ལགས་རེད། དེ་འདྲ་མཁན་པོ་ཐུབ་བསྟན་རྒྱལ་མཚན་ལགས་བཀའ་གནང་བ་ཞིག་གསུངས། རྩ་བའི་ཨ་མི་རི་ཀའི་ནང་ལ་ཚང་མ་ད་སོ་སོའི་འཚོ་རྟེན་གྱི་ལས་ཀ་རྒྱུག་པ་འགྲོ་དགོས་ཀྱི་ཡོད་སོང་ཙང་ད་ཡང་ལས་ཀའི་ཐོག་ནས་གུང་གསེང་ཐོབ་རྒྱུ་དེ་ཧ་ཅང་གི་དཀོན་པོ་ཡིན་ཚར་དུས། ད་དཔེ་བསྟུད་མར་ཉིན་གྲངས་མང་པོ་ཨ་ནི་ཆོས་ཞུ་ག་ད་དེ་ཚོ་ཐོག་ལ་ཏན་ཏན་དཀའ་ངལ་ཡོད་ཀྱི་རེད། དེ་འདྲའི་ཡིན་མིན་ལ་མ་ལྟོས་པའི་བོད་རིགས་འདུ་འཛོམས་ཆེན་པོ་ཞེ་པོ་བྱུང་ཤག་སོང་ཙང་ད་ངས་བྱང་ཨ་རིའི་འཛམ་གླིང་ཞི་བདེའི་ས་སྐྱའི་སྨོན་ལམ་ཆེན་མོ་འདིའི་སྐོར་ལ་ད་བཀའ་འདྲི་རྗེས་སུ་ཞུ་གི་ཡིན། རྩ་བའི་ས་སྐྱའི་སྨོན་ལམ་ཆེན་མོ་འདི་རྒྱ་གར་ནང་ལ་ད་དེ་སྔོན་ག་བ་ས་གནས་ག་བ་ཚུགས་ཡོད་དམ། ཡང་ཅིག་ཚུགས་པ་འདྲ་དེ་ཚོ་ལོ་རྒྱུས་དང་དེ་ཚོ་སྙིང་བསྡུས་གསུང་རོགས་གནང་། ལགས་སོ། ད་ང་ཚོ་སྨོན་ལམ་ཆེན་པོ་དང་པོ་དེ་ང་ཚོ་རྒྱ་གར་བལ་ཡུལ་ལ་ཚོགས་པ་རེད། ད་བལ་ཡུལ་ཟེར་མི་འདུག་གང་ལྟར་ད་ལྟ་བར་དུ་ས་སྐྱ་སྨོན་ལམ་དེ་སྐབས་26་པ་འདྲ་བོ་ཅིག་ཆགས་ཚར་བ་རེད་ལ། ལགས་ལགས། 25་དེ་ཨ་ནི་བལ་ཡུལ་ཁོངས་ཚུགས་ཚར་བ་རེད། དེ་ནས་དེ་ནང་ཐེངས་མ་དང་པོ་དེ་བལ་ཡུལ་རྒྱལ་ས་རང་ལ་ཚོགས། དེ་ནས་བྱས་ནས་ད་ལྟ་མང་ཆེ་བ་དེ་ད་ལྟ་བལ་ཡུལ་གནས་མཆོག་ལུམ་བི་ཚལ་ལ་ཚོགས་པ་རེད། ལུམ་བི་ཚལ། 25་བར་དུ། དེ་ནས་26་བར་དུ་ད་ནས་ནི་གནས་མཆོག་རྡོ་རྗེ་གདན་ལ་འགོ་ཚུགས་བྱས་ནས་ད་རྡོ་རྗེ་གདན་ལ་ཐེངས་མ་དང་པོ་ཚོགས་ཚར་བ་རེད། ལགས། ད་ལྟ་བར་དུ་ད་ང་ཚོ་རྒྱ་གར་ནང་ལོགས་བྱས་པ་ཡིན་ན་སྨོན་ལམ་ཐེངས་26་པ་འདྲ་བོ་ཅིག་ཚོགས་ཚར་བ་འདྲ་བོ་རེད་འདོད་རེད་ལ། ལགས་ལགས། ད་རྒྱ་གར་དང་བལ་ཡུལ་གཉིས་བསྡོམས་པ་ཡིན་པ་ཡིན་ན་ཐེངས་26་སྨོན་ལམ་ཚོགས་གནང་བ་རེད་གསུངས་སོང་། ད་དེ་སྔ་བོད་ནང་ལ་ཡང་སྨོན་ལམ་ཚོགས་སྲོལ་དེ་འདྲ་ཡོད་རེད་པས། ཚོགས་དེ་འདྲ་བྱུང་ཡོད་རེད་པས། དེ་གཅིག་གསུང་རོགས་གནང་། ལགས་སོ། དེ་ལྟ་ང་ཚོ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ང་ཚོ་བོད་ལ་སྔོན་མ་ད་འགྲིམ་འགྲུལ་དང་འདི་ཚོ་གི་ཆ་རྐྱེན་སྐྱོ་པོ་ཡིན་དུས་སྡེབ་གཅིག་ཏུ་ང་ཚོ་དཔེར་ན་ས་སྐྱ་ཡིན་ན་ང་རང་ཚོ་ཆོས་བརྒྱུད་ཚང་མ་དང་རུག་རུག་འཛོམས་ཀྱི་འདི་འདྲ་ཚོགས་ཡ་དེ་ད་ཆོས་ལུགས་ཚང་མ་ནང་ལ་ཏོག་ཙམ་ཁག་པོ་ཡོད་ས་རེད་དེ། ཡིན་ན་ཡང་ང་རང་ད་ལྟ་ད་དགོན་པ་ཁོངས་སོ་སོ་ནས་བྱས་ནས་སྨོན་ལམ་ཚོགས་ཡ་གི་ལུགས་སྲོལ་ཡོད་ས་རེད། དཔེར་ན་ས་སྐྱ་ཡིན་ན་ས་སྐྱ་རང་ལ་སྨོན་ལམ་ཚོགས། དེ་ཡང་བོད་ཟླ་9་པ་གི་ནང་ལ་ཚོགས་ཀྱི་ཡོད་རེད། ས་སྐྱ་ལ་དུས་འགྱུར་མ་བྱུང་གོང་ལ། ཨ་ནི་9་པ་ནང་ཚོགས་དེ་ཅིག་དེའི་སྐབས་སུ་ལ་ཅིག་མཛད་རིམ་འདྲ་བོ་འདི་ཚོ་གང་ལ་གང་འཚམ་གྲ་རྒྱས་པོ་ཡོད་པ་འདི་འདྲ་གནས་ཚུལ་འདུག་དེ་ནས་ སྨོན་ལམ་ཆེན་པོ་དེ་བོད་ཟླ་9་པ་ལ་འགོ་བཙུགས་ནས་དེ་ནས་མ་གཅིག་ནས་མ་གང་གང་ཚང་ཅིག་ཚོགས་ནས་བོད་ནང་ལོགས་ལ་སྨོན་ལམ་ཆེན་པོ་དངོས་སུ་ཚོགས་ཡ་དེ་བྱུང་འདུག་ཡིན་ན་ཡང་དགེ་འདུན་པ་མང་པོ་ཞེ་པོ་ཅིག་ཕྱོགས་གཅིག་ཏུ་བསྡོམས་ནས་འཛོམས་ཡ་དེ་དེ་ནས་དེ་དུས་དེ་ཙམ་ཅིག་ཡོད་ས་མ་རེད་ལ། མ་གཏོགས་སྤྱིར་བཏང་ཆོས་བརྒྱུད་ཁོངས་སོ་སོ་ནས་ཅིག་ཚོགས་བསྡད་ཀྱི་འདུག་ལགས་སོ། ད་ལྟ་སློབ་དཔོན་ཐུབ་བསྟན་རྒྱལ་མཚན་མཆོག་གིས་གསུངས་པ་གཞིར་བཟུང་བོད་ནང་ལ་རྩ་བའི་ས་དགེ་བཀའ་རྙིང་གིས་གཙོས་པའི་ད་ཆོས་བརྒྱུད་ཆེན་པོ་དེ་གའི་ས་གནས་སོ་སོ་སོ་ལ་ཚུགས་སྲོལ་ཡོད་པ་ཅིག་ལ་ཡང་ལྷ་ལྡན་སྨོན་ལམ་ཆེན་མོ་ལྟ་བུ་ཅིག་ཨ་ནི་ལྷ་ས་རང་གི་ནང་ལ་ད་བོད་གཞུང་གིས་གྲ་སྒྲིག་གནང་། ཨ་ནི་མི་ཚོགས་ཡིན་ན་ཡང་ཁྲི་གཉིས་གསུམ། ཨ་ནི་ས་གནས་གཅིག་ལ་འདུ་འཛོམས། དེ་ཡང་ཨ་ནི་ཐོག་མར་ཉིན་གྲངས་15་དང་རྗེས་སུ་ཉིན་གྲངས་ཨ་ནི་འདས་མཆོད་དེ་ཚོ་རྒྱལ་བ་ལྔ་པ་ནས་བརྩིས་བྱས་ཨ་ནི་ཉིན་གྲངས་21་ཚོགས་པ་གནང་བ་འདི་ཚོ་ད་ཅིག་གི་ཡང་ཆོས་ལུགས་གཞན་ལ་ཆོས་བརྒྱུད་གཞན་ལ་མེད་པ་ཅིག་དེ་འདྲས་ཅིག་བྱུང་ཤག་ལྷག་པར་དུ་ད་ཅིག་གི་འདིའི་ནང་དེ་གནས་ཚུལ་ཡང་ག་རེ་ཞུ་དགོས་རེད། ད་ཅིག་གི་འབྱུང་འགྱུར་ལོ་རྒྱུས་ནང་ལ་འཁོད་འོས་པ་ཅིག་དང་ཨ་ནི་ཡང་མི་ཚོས་དགོངས་པ་བཞེས་པ་ཡིན་པ་ཡིན་ན་དེ་སྙན་པོའི་བཟོ་འདྲ་ཅིག་ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་ཞག་21་ཚོགས་པའི་རིང་ལ་ཨ་ནི་འབྲས་སྤུངས་ཀྱི་ཞལ་ངོ་གཉིས་ཀྱི་ཐོག་ནས་ཨ་ནི་བའི་ཁྲིམས་ཐག་ཡིན་ནའི་ཁོ་རང་གཉིས་གནང་ཆོག་ཡ་གི་ཞེ་དྲག་གི་བའི་དབང་ཆེན་པོ། བའི་ལྷ་སའི་གྲོང་ཁྱེར་ཡོངས་ཀྱི་ཨ་ནི་ཁྲིམས་ཐག་དེ་ད་འབྲས་སྤུངས་ཚོགས་ཆེན་ཞལ་ངོ་གཉིས་ཆགས་བྱས་དེ་འདྲའི་གི་ལོ་རྒྱུས་དེ་ཚོ་བྱེད་དུས་དེ་ཚོ་ཡང་ང་ཚོས་ད་འདས་པའི་ལོ་རྒྱུས་རང་གཅིག་རེད། ད་ད་ལྟའི་ཆ་ལ་ད་ལྟ་བཀའ་གནང་བ་གཞིར་བཟུང་རྒྱ་བལ་འབྲུག་གསུམ་ནང་ལ་རྒྱ་བལ་འབྲུག་ད་འབྲུག་ནང་ལ་སྨོན་ལམ་ཆེན་མོ་ཚུགས་པ་དེ་ཏན་ཏན་ད་གཉིས་ཡང་ཆོས་བརྒྱུད་ཁག་ཅིག་ཡོད་ཀྱི་རེད། དེ་ཡིན་ནའི་ད་གཙོ་བོ་ད་ལྟ་ས་སྐྱའི་དེ་ཡིན་ན་ཨ་ནི་གནས་མཆོག་ལུམ་བི་ནི་དང་གནས་མཆོག་རྡོ་རྗེ་གདན་གཙོས་པའི་ཨ་ནི་མི་ས་སྐྱའི་མ་དགོན་དཔེར་ན་ལྡེ་ར་ལྡུན་ལ་ཁུལ་ལ་ཡོད་རེད་འདུག་བ། ད་ས་གནས་མང་པོ་ལ་ཚོགས་གནང་ཡོད་རེད། སོང་ཙང་ད་ས་སྐྱའི་ཆོས་བརྒྱུད་འདི་ད་བོད་ཀྱི་ཆོས་བརྒྱུད་ནང་ནས་ད་ཆོས་བརྒྱུད་ཆེན་པོ་གཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་ཡང་བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ནས་བྱས་པ་ཡིན་པ་ཡིན་ན་ཡང་ད་དངོས་གནས་བླ་མའི་ཨ་ནི་རྒྱལ་ཁབ་ཀྱི་འཛིན་སྐྱོང་གནང་པ་དེ་དང་པོ་དེ་ད་ས་སྐྱའི་བླ་མ་ཆགས་ཀྱི་ཡོད་རེད་བ། སོང་ཙང་ས་སྐྱའི་ཆོས་འབྱུང་སྙིང་བསྡུས་ཅིག་གསུང་རོགས་ཞུ་གི་ཡིན། ལགས་སོ། ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་ཆོས་བརྒྱུད་མ་འདྲ་བ་ཁ་ཤས་ཅིག་བྱུང་བ་རེད། དེ་ཚོ་ཚང་མ་དེ་སྤྱིར་བཏང་སྦྱོར་བ་སྐྱབས་འགྲོ་སེམས་བསྐྱེད་ལམ་ཕར་ཕྱིན་དྲུག་འབྲས་བུ་སངས་རྒྱས་གོ་འཕང་ཐོབ་ཡ་ལ་ཉེ་རིང་དང་བཟང་ངན་དང་ཡག་བཙོག་རྩ་ནས་མེད་པ་འདི་འདྲ་ཅིག་རེད། ཡིན་ན་ཡང་ད་གང་ཟག་སོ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 ་གི་ལས་དང་སྨོན་ལམ་དང་དེ་ནས་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་མཁན་ཁོ་རང་གདུལ་བྱ་སོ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 ་གང་ལ་གང་འདུལ་གང་དང་མོས་པའི་གདུལ་བྱ་འདུལ་ཡ་གི་བཀའ་བབས་འདི་འདྲ་ཡོད་དུས་ཙམ་པ་ལ་ཨ་ནི་ཆུ་མགོ་གངས་ལ་ཐུག་པའི་གི་ཡུལ་ང་ཚོ་རྒྱ་གར་འཕགས་པའི་ཡུལ་ནས་ག་འདྲ་སེ་བྱུང་ཡིན་པ། ལོ་ཙཱ་བ་དེ་ཚོ་གང་ནས་གང་ནས་བརྒྱུད་པ་དེ་ནས་བར་དུ་འཛིན་སྐྱོང་བྱུང་སྟངས་འདྲ་བོ་དེ་ཏོག་ཙམ་ད་ཚེ་བརྒྱུད་སྟངས་དང་ཆོས་བརྒྱུད་པ་གི་ཆ་ནས་ཏོག་ཙམ་མ་འདྲ་བ་འདྲ་བོ་ཅིག་བྱུང་བ་བྱས་ནས་ཨ་ནི་ང་ཚོ་ཆོས་བརྒྱུད་ཆེན་པོ་བཞི་ཟེར་ཡ་འདི་འདྲ་ཅིག་བྱུང་བསྡད་པ་རེད། འདི་བྱེད་དུས་ད་ང་ཚོ་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་ཆེན་པོ་འདི་ག་འདྲ་བྱུང་བ་རེད་ཟེར་ན། ང་ཚོ་ལོ་ཙཱ་བ་རྣམ་པ་བཞི་གི་བརྒྱུད་ནས་བྱུང་བའི་ཆོས་བརྒྱུད་ཆེན་པོ་ཡིན་གསུངས་པ། ལོ་ཙཱ་བ་བཞི་དེ་ག་རེ་རེད་ཟེར་ན། བར་ལོ་ཙཱ་བ་རིན་ཆེན་གྲགས། མར་ལོ་ཙཱ་བ་བློ་གྲོས་གྲགས་པ། འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས། དེ་ནས་ལོ་ཙཱ་བ་རིན་ཆེན་བཟང་པོ། འོ་འདི་བཞི་ནས་བྱུང་བའི་ཨ་ནི་ཆོས་བརྒྱུད་ཆེན་པོ་འདི་འཛིན་སྐྱོང་བྱེད་མཁན་དེ་དཔལ་ལྡན་ས་སྐྱ་པ་ཡིན། ད་ས་སྐྱ་པ་གི་ནང་ལོགས་ལ་ཟབ་ཆོས་ཀྱི་བསམ་གྱིས་མི་ཁྱབ་པ་དངོས་གནས་དྲང་གནས་རྒྱ་མཚོའི་ནང་བཞིན་རེད་དེ། ད་འདི་གི་ནང་གཙོ་བོ་རྡོག་རྡོག་འདྲ་བོ་དེ་ཨ་ནི་དཔེར་ན་གསང་སྔགས་རིན་པོ་ཆེ་ལམ་འབྲས་བུ་ཟེར་མཁན་དེ་འབྲས་བུ་དང་བཅས་པ་ཟེར་མཁན་དེ་རེད། འདི་ཨ་ནི་ང་ཚོ་རྒྱ་གར་འཕགས་པའི་ཡུལ་ནས་རྒྱ་གར་འཕགས་པའི་ཡུལ་དུ་ད་ཧ་ཅང་གི་གནས་གྲགས་ཆེ་ནཱ་ལེནྡྲ། ནཱ་ལེནྡྲ་གི་དེ་ནས་མཁན་པོ་དེ་ནས་ཕྱིས་སུ་གྲུབ་པ་ཐོབ་ཚར་ཡོད་པའི་མཚན་ལ་ཨ་ནི་གྲུབ་ཆེན་བེ་ཧ་པ། ཁོང་གིས་ཨ་ནི་ཡི་དམ་ལྷ་སྐུ་མདུན་ནས་དངོས་སུ་དེ་ནས་གསན་བྱས་ནས་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་དེ་ནས་མར་རིམ་པ་བྱས་ནས་ཨ་ནི་གསང་སྔགས་ལམ་འབྲས་ཀྱི་ད་ཆོས་བརྒྱུད་ཆེན་པོ་དེ་ད་འདི་ཀྱི་བར་དུ་ལ་མ་ནུབ་པ་དར་རྒྱས་བྱུང་ནས་དེ་ནས་ཀྱི་ཁོ་ལོ་བརྒྱ་ཕྲག་སྟོང་ཕྲག་ད་ལྟ་བར་གནས་བསྡད་པ་གི་ད་ང་ཚོ་ས་སྐྱ་པ་གི་ཆོས་ཀྱི་བརྒྱུད་པ་གཙོ་བོ་འདྲ་བོ་དེ་བྱུང་སྟངས་འདི་འདྲ་ཅིག་རེད། དེ་ནས་འདི་རྒྱུན་འཛིན་བྱེད་སྟངས་ཀྱི་བྱེད་མཁན་གང་ཟག་གི་ཆ་ནས་བྱས་པ་ཡིན་ན་དེ་ནས་མཚན་མཆོག་གསུམ་ལྡན་གྱི་བརྒྱུད་པ། འོད་གསལ་ལྷ་ཡི་གདུང་། དྲི་མེད་འཁོན་གྱི་གདུང་། དཔལ་ལྡན་ས་སྐྱ་པའི་གདུང་ཟེར་ནས་དེ་ནས་མཚན་མཆོག་གསུམ་ལྡན་གྱི་བརྒྱུད་པ་དེ་ནས་གོང་མ་རིམ་བྱོན་དེ་ནས་ང་ཚོ་འཁོན་གྱི་བརྒྱུད་པ་དེ་ནས་འདི་ཚོ་ནས་བྱས་ནས་ཨ་ནི་ད་འདི་ཀྱི་བར་དུ་ལ་འདི་ཚོ་འཛིན་སྐྱོང་བྱས་གཙོ་བོ་འཁོན་གྱི་བརྒྱུད་པ་འདི་ཚོ་བྱས་དེའི་རྗེས་འཇུག་འདི་ལ་དེ་ནས་ང་ཚོ་གོ་ཤ་ད་ལྟ་རྒྱན་དྲུག་འཛམ་གླིང་མཛེས་པ་བྱེད་པའི་རྒྱན་དགུ་ཡང་ན་རྒྱན་དྲུག་ཟེར་བརྩི་སྲོལ་རེད། དེ་ག་འདྲ་ཟེར་བ་རེད་ཟེར་ན། དེ་ནས་འཛམ་གླིང་མཛེས་པའི་རྒྱན་དགུ་འདྲ་བོ་ཟེར་བས་ན། དེ་ནས་ངོ་རྫོང་ཚ་གསུམ། ངོར་ཆེན་ཀུན་དགའ་བཟང་པོ། རྫོང་པ་ཀུན་དགའ་རྣམ་རྒྱལ། ཚ་ཆེན་བློ་གསལ་རྒྱ་མཚོ། དེ་ནས་གོ་ཤ་སྟག་གསུམ། དེ་ནས་སྔགས་ལ་མཁས་པ། དེ་ནས་ངོ་རྫོང་ཚ་གསུམ། མདོ་ལ་མཁས་པ་གོ་ཤ་སྟག་གསུམ། དེ་ནས་ཀུན་མཁྱེན་གོ་བོ་རང་བྱོན་པ་བསོད་ནམས་སེང་གེ། པཎ་ཆེན་ཤཱཀྱ་མཆོག་ལྡན། སྟག་ཚང་ལོ་ཙཱ་བ། སྟག་ཚང་ལོ་ཙཱ་བ་འདི་གསུམ་བྱས། དེ་ནས་ད་ལྟ་འདི་རེད། ད་ང་ཚོ་ངོ་རྫོང་ཚ་གསུམ་བྱས། དེ་ནས་ ང་ཚོ་ད་ལྟ་མདོ་ལ་མཁས་པ་གཡག་གཞུང་རོང་ཚོ་ཟེར། དེ་ནས་གཡག་སྟོན་སངས་རྒྱས་པ། རོང་སྟོན་ཤེས་བྱ་ཀུན་རིག་ཨ་ནི་ད་ལྟ་རེད་མདའ་བ་གཞོན་ནུ་བློ་གྲོས་བྱས། མདོ་སྔགས་གཉིས་ཀ་མཁས་པ་དེ་དེ་ནས་གོ་ཤ་སྟག་གསུམ་ཟེར་བྱས་ནས་དེ་འདྲ་དགུ་བརྩི་ཡ་ཡོད་རེད། དེ་ནས་ཡང་ཁོ་རྒྱན་དྲུག་བརྩི་བ་ཡིན་ན། འཛམ་གླིང་མཛེས་པའི་རྒྱན་དྲུག་ཟེར་བརྩི་བ་ཡིན་ན། དེ་ནས་སྔགས་ལ་མཁས་པ་ཀུན་དགའ་རྣམ་གཉིས། ཀུན་དགའ་ངོར་ཆེན་ཀུན་དགའ་བཟང་པོ་དང་རྫོང་པ་ཀུན་དགའ་རྣམ་རྒྱལ། མདོ་ལ་མཁས་པ་དེ་ནས་གཡག་རོང་རྣམ་གཉིས། གཡག་སྟོན་དང་རོང་སྟོན། དེ་ནས་མདོ་སྔགས་གཉིས་ཀ་ལ་མཁས་པ་གོ་ཤ་གཉིས་ཟེར། དེ་ནས་ཀུན་མཁྱེན་གོ་བོ་རབ་འབྱམས་པ་དང་པཎ་ཆེན་ཤཱཀྱ་མཆོག་ལྡན་ཟེར། འདི་ཚོ་ནས་བྱས་ན་ཨ་ནི་ང་ཚོ་ས་སྐྱ་གི་ཆོས་བརྒྱུད་དེ་ཨ་ནི་རྗེས་འཇུག་མཁས་པ་འདི་ཚོ་གི་དེ་ནས་རྒྱུ་མཚན་བྱས་བྱས་ནས་འཆད་རྩོད་རྩོམ་གསུམ་ཐོག་ནས་ཨ་ནི་བཤད་སྒྲུབ་གཉིས་ཀྱི་ཐོག་ནས་འདི་འདྲ་བྱས་ནས་ད་ལྟ་འདི་གི་བར་དུ་ལ་བོད་གངས་ཅན་གྱི་ལྗོངས་ལ་དེ་ནས་ད་ལོ་ངོ་900་ལྷག་ཙམ་1000་མེད་ཙམ་ཅིག་དེ་འདྲ་བྱས་ནས་ད་འདི་གི་བར་དུ་ལ་ད་རྒྱུ་མཚན་བྱས་ནས་གནས་བསྡད་པ་ད་ཁོ་བསྡུས་བསྡུས་འདྲ་བོ་ཅིག་ཤོད་པ་ཡིན་ན། ལགས་སོ། ད་སློབ་དཔོན་མཆོག་གིས་རྒྱས་པོ་ཞིག་གསུངས་གནང་སོང་། སོང་ཙང་ད་དེ་ཅི་ངས་གོང་དུ་དྲི་བ་འདིའི་ནང་ནས་ཚིག་གཅིག་ཨ་ནི་བོད་ཀྱི་ཆོས་སྲིད་གཉིས་ཀྱི་བདག་དབང་བཞེས་མཁན་དེ་ཐོག་མར་ས་སྐྱ་བྱུང་ཡོད་རེད་གསུང་དུས། ད་དེ་ས་སྐྱ་འགྲོ་མགོན་ཆོས་རྒྱལ་འཕགས་པ་ཆགས་ཀྱི་ཡོད་རེད་པ། ལགས་སོ། ང་ད་ག་རང་མཚམས་བཞག་གི་ཡིན། ད་དེ་ནས་ད་ལྟ་ད་ལྟའི་གི་གནས་སྐབས་དེ་དཔེར་ན་དེ་སྔོན་ཡིན་པ་ཡིན་ན་ས་སྐྱ་གོང་མ་རིན་པོ་ཆེ་ཟེར་ཅིག་ཞུ་གི་ཡོད་རེད་མ་གཏོགས་ཅིག་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་དང་ས་སྐྱ་གོང་མ་ཁྲི་འཛིན་རྡོ་རྗེ་འཆང་ཟེར་ཅིག་གཉིས་ཞུ་སྲོལ་མེད་སོང་ཙང་འདི་ཡང་ཁྲི་ཆེན་དང་ཁྲི་འཛིན་དེ་འགྲེལ་བརྗོད་ཐུང་ངུ་ཞིག་གནང་རོགས་ཞུ་གི་ཡིན། ལགས་སོ། ད་ང་ཚོ་འདི་ང་ཚོ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་གི་བཀའ་དྲིན་ཐུགས་རྗེ་བདག་རྐྱེན་ནན་ལན་ལ་བརྟེན་བྱས་ནས་དེ་ནས་ང་ཚོ་བོད་ནང་ལོགས་ལ་དུས་འགྱུར་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་དེ། དེ་ནས་ཚེས་18་ལ་ཚེས་མཇུག་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་དབུ་ཁྲིད་ལམ་སྟོན་འོག་ལ་ཡ་ཨ་ནི་ཅིག་གཤག་བཅོས་བྱས་པའི་ཐོག་ནས་ཨ་ནི་ཁོང་གི་དཀའ་སྤྱད་སྙིང་སྟོབས་འདི་ཚོ་གི་ཐོག་ལ་ང་རང་ཚོ་ཆོས་བརྒྱུད་དེ་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་ཆེན་པོ་འདི་ད་ད་འདི་ཞིག་བར་དུ་ལ་མི་ནམ་རྒྱུད་འཛིན་ཐུབ་ཡ་དང་གང་ལ་གང་འཚམ་ནང་པ་སླར་གསོ་དང་མི་ནམ་རྒྱུད་འཛིན་བྱེད་ཀྱི་གང་ལ་གང་འཚམ་ཅིག་འཛམ་གླིང་ཤར་ནུབ་ཡུལ་གྲུ་གང་ས་ལ་གནས་ཐུབ་པ་འདྲ་བོ་ཅིག་དེ་ནི་ཁོང་གི་བདག་རྐྱེན་ནན་ལན་ལ་བརྟེན་ནས་བྱུང་བ་རེད། འདི་བྱེད་དུས་ང་ཚོ་ས་སྐྱའི་ཁྲི་པ་ཟེར་མཁན་དེ་དེ་ནི་ས་སྐྱ་པའི་སྤྱི་བའི་དེ་ནི་དབུ་ཁྲིད་དེ་ཆགས་ཡོད་རེད། དེ་གི་ང་ཚོ་ལམ་ལུགས་འདྲ་བོ་དེ་དེ་ནི་ལོ་རྒྱུས་དུ་རྒྱུན་རིང་པོ་ཞེ་དྲག་ལོ་ངོ་900་ལྷག་ཙམ་ཅིག་གི་དེ་ནི་ཁོ་ལོ་རྒྱུས་རང་བཞིན་ལྡན་པ་ཅིག་ཡོད་དེ་རེད། དེ་ཡིན་ན་ཡང་ད་ང་ཚོ་དུས་ཚོད་ཀྱི་ཐོག་ལ་འགྱུར་བ་མང་པོ་ཅིག་ཕྱིན་ཡོང་གི་རེད། དེ་གནས་སྟངས་མང་པོ་ཅིག་འགྱུར་བ་ཐེབས་ཡོང་དུས་ཙམ་པ་ལ་སྐྱབས་མགོན་གོང་མ་རིན་པོ་ཆེ་གིས་ད་དགོངས་གཞི་རླབས་པོ་ཆེ་དང་ཕུགས་རྒྱང་རིང་པོ་མ་འོངས་སྔོན་གཟིགས་ཀྱི་ཆེད་དུ་ཚུལ་དུ་གཟིགས་བྱས་ནས་དེ་ནས་ང་ཚོ་མ་འོངས་པ་ལ་ཡ་ཅིག་ཨ་ནི་གཏན་ཆགས་དང་མ་འོངས་པ་ལ་ཡིན་ན་ཡང་ང་ཚོ་མུ་མཐུད་ནས་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཞུ་བྱེད་ཐུབ་ཡ་དང་འཛིན་སྐྱོང་བྱེད་ཐུབ་ཡ་དགོངས་གཞི་རླབས་པོ་ཆེ་བྱས་བྱས་ནས་ཨ་ནི་ས་སྐྱའི་ཁྲི་འཛིན་གྱི་ལམ་ལུགས་ལ་ཏོག་ཙམ་འགྱུར་བ་འདྲ་བོ་ཞིག་བཏང་བྱས་ནས་ད་མ་འོངས་པ་ལ་གདུང་སྲས་ཚང་མ་དེ་གའི་ཨ་ནི་རིམ་མེད་རིམ་མེད་བྱས་ནས་སྐོར་ར་རྒྱག་རྒྱུ་ཡོད་པ་འདྲ་བོ་བྱས་ནས་དགོངས་པ་བཞེས་ནས་ཨ་ནི་ང་ཚོ་2016་ལ་ད་དངོས་སུ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དེ་ལག་བསྟར་གནང་བྱས་ནས་ང་ཚོ་ཁྲི་འཛིན་42་པ་དེ་ད་ལོ་རྒྱུས་ཀྱི་ཐོག་ལ་ཁྲི་འཛིན་གསར་པ་ཕེབས་པ་དེ་ད་ཁྲི་འཛིན་དང་པོ་དེ་ད་ང་ཚོ་དངོས་སུ་ནས་ཁྲི་འདོན་བྱས་ཚར་བ་གསེར་ཁྲི་མངའ་གསོལ་ཞུས་ཚར་བ་རེད། འདི་ཞུ་དུས་ད་སྐྱབས་མགོན་གོང་མ་རིན་པོ་ཆེ་ཁོང་ད་ང་ཚོ་བླ་ན་མེད་པའི་དབུ་ཁྲིད་གོང་ན་མེད་པ་ང་ཚོ་དཔལ་ལྡན་ས་སྐྱ་པ་གི་ནང་ལ་ཡིན་ན་ཁོང་ལྷག་ཅིག་ད་འདི་གི་དུས་ཚོད་འདི་ལ་བཀའ་དྲིན་རེད། དེ་ནས་ཁོང་གི་མཛད་པ་འཕྲིན་ལས་རེད། ང་ཚོ་བསམ་གྱིས་མི་ཁྱབ་པ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ཁོང་ལ་ང་ཚོ་གོང་མ་ཁྲི་ཆེན་རིན་པོ་ཆེ་ཞུ་ཡ་དང་ཨ་ནི་ང་ཚོ་འདི་ནས་ད་ཁྲི་པ་གསར་པ་ཕེབས་འོང་ཡ་དེ་ཚོ་ལ་ཨ་ནི་དེ་མ་ཁྲི་འཛིན་རིན་པོ་ཆེ་ཟེར་ད་ས་སྐྱ་ཁྲི་འཛིན་ཟེར་ནས་ང་ཚོ་ད་ཡོངས་གྲགས་ཀྱི་ང་ཚོ་ད་ཅིག་སྤྱི་ཡོངས་འགྲོ་སྟངས་ཅིག་ལ་ང་ཚོ་ཆོས་བརྒྱུད་ཀྱི་དབུ་ཁྲིད་ཀྱི་མི་དེ་ ལོ་ངོ་གསུམ། ལགས་འོང་། ཨ་ནི་ཁྲི་འཛིན་ཞུ་ཟེར་ཞུ་བྱས་ནས་ལོ་གསུམ་སོང་ཙང་ནས་འགྱུར་བ་གཏོང་ཡ་གི་བྱ་བ་འདི་འདྲ་རེད་ལགས། ལགས་ལགས། བཀུར་འོས་ས་སྐྱའི་བོད་མི་མང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་མཆོག་ད་ལྟ་ས་སྐྱའི་སྤྱི་འཐུས་གནང་བཞིན་པ་རེད། ཨ་ནི་ཕ་གིའི་བོད་མི་མང་སྤྱི་འཐུས་ཀྱི་རྒྱུན་ལས་གནང་གི་ཡོད་གསུངས་སོང་། སོང་ཙང་ད་ང་ཚོའི་སྤྱི་འཐུས་ཀྱི་ཐུགས་འགན་རེད། དེ་མ་ཡིན་པའི་ད་ས་སྐྱའི་སློབ་དཔོན་ཡིན་པའི་ཆ་ནས་ཨ་ནི་བོད་གཞིས་བྱེས་གཉིས་ལ་ཡོད་པའི་བོད་རིགས་ཚོ་ལ་ཡང་འབོད་སྐུལ་དང་གསལ་འདེབས་གང་ཡོད་པ་དེ་གནང་རོགས་གནང་ཞུ་གི་ཡིན། ཐུང་ངུ་ཞིག་གནང་རོགས་གནང་། ལགས་སོ། ད་ང་འདི་མི་སེར་གྱི་མང་པོ་གི་ཞུ་ཤེས་ཡ་ཙམ་མི་འདུག་ད་ཡིན་ན་ཡང་ང་ཚོ་གི་འཇོན་ཐང་ག་ཚོད་ཡོད་མེད་ལ་མ་ལྟོས་པར་མཚན་སྙན་རྗེས་འབྲེལ་གྱི་ཐོག་ནས་ང་ཚོ་བོད་གཞིས་བྱེས་གཉིས་ཀྱི་སྐུ་ཚབ་བྱས་བྱས་ནས་ད་ང་ཚོ་བཙན་བྱོལ་བོད་མི་གྲོས་ཚོགས་འཐུས་མི་ཅིག་གི་མིང་ཅིག་ཡོད་རེད། ང་ཚོ་གྲོས་ཚོགས་འཐུས་མི་དེ་སྤྱིར་བཏང་ཁོ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གནང་པ་ནང་བཞིན་ཡོང་ཁུངས་དང་ཅིག་ཐོབ་ཁུངས་མ་འདྲ་ཡ་ཅིག་ནས་ཡོང་པ་ཡོང་ཡོད་པ་ཡིན་ན་ཡང་ང་ཡར་སླེབས་བྱས་ནས་སྤྱི་འཐུས་ཆགས་པའི་ཉིན་མོ་དེ་ནས་ང་ཚོ་བོད་གཞིས་བྱེས་གཉིས་ཀྱི་སྐུ་ཚབ་བྱས་ནས་ང་སྤྱི་མི་གི་མི་ཅིག་ཆགས་བསྡད་ཡོད་རེད་མ་གཏོགས་ང་ཚོ་ཆོས་བརྒྱུད་བྱེ་བྲག་པ་གི་མི་ཅིག་དང་ཆོས་བརྒྱུད་བྱེ་བྲག་པ་ཅིག་གི་ཞབས་ཞུ་ཡིན་ཟེར་ཡ་ཅིག་གི་སྡེ་ཚན་ལོགས་སུ་མེད་པ་འདྲ་བོ་ཅིག་རེད། འདི་བྱེད་དུས་ད་ང་ཚོ་ཚང་མ་དེ་གི་ད་ད་འདི་དུས་འཁོར་དེ་ལ་ང་ཚོ་ད་ལྟ་གོང་དུ་ལ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་བཀའ་སློབ་འདི་འདྲ་གསན་གཟིགས་གནང་ཡོད་རེད། འདི་དགོངས་དོན་ནང་བཞིན་བྱས་བྱས་ན་ང་ཚོ་ཚང་མ་ཆོས་རིག་གཞུང་སྐད་ཡིག་འདི་ཚང་མ་ལ་ཛ་དྲག་པོ་ཡིན་དུས་ཙམ་པ་ལ་ང་ཚོ་བོད་གཞིས་བྱེས་གཉིས་ཆ་གི་ཐོག་ནས་ད་ང་ཚོ་ཚང་མ་མཐུན་ལམ་དམ་ཚིག་གཅིག་སྒྲིལ་བྱས་པའི་ཐོག་ནས་འདི་ཚོ་གི་ཐོག་ལ་ཤུགས་རྒྱག་བྱས་ནས་མི་ནམ་རྒྱུན་འཛིན་བྱས་ཏེ་ནང་པ་སླར་གསོ་མི་ནམ་རྒྱུན་འཛིན་གོང་དུ་གོང་དུ་འཕེལ་ཐུབ་ཡ་ཅིག་ང་ཚོ་ནུས་པ་སྒྲིལ་དགོས་ཡ་དང་རིག་པ་སྒྲིལ་དགོས་ཡ་དང་དཔེ་མི་སྲིད་དུས་སླེབས་འདུག་རེད་བསམ་གྱི་འདུག་ད་ལྟ་འདྲ་བོ་བྱས་ན་ཛ་དྲག་རེད་དེ། ཡིན་ན་ཡང་ང་ཚོ་ཡར་བཀའ་འདྲི་ཞུ་གི་ན་བཀའ་འདྲི་དགོངས་སྐོར་ཞུ་ས་དང་ལམ་སྟོན་གནང་མཁན་ཡོད་རེད། ང་ཚོ་འོ་ལས་ཀ་ཅིག་བྱས་པ་ཡིན་ན་ང་ཚོ་མི་མང་ལ་གང་ལ་གང་འཚམ་ཅིག་ད་སྔོན་མ་དང་མི་འདྲ་བ་སློབ་སྦྱོང་གི་གནས་ཚད་དེ་ཚོ་གང་ལ་གང་འཚམ་ཡར་རྒྱས་ཕྱིན་ཚར་བ་སོང་ཙང་ང་ཚོ་རེ་བ་འདྲ་བོ་མ་སོང་ཆེན་པོ་ཡོད་དུས་ཙམ་པ་ལ་ང་ཚོ་རིག་པ་སྒྲིལ་ནས་ ཆོས་རིག་གཞུང་འདི་ཚོ་དར་རྒྱས་དར་སྤེལ་བྱེད་ཡ་དང་ང་ཚོ་ཚང་མ་དམ་ཚིག་སྲུང་ཁ་གཅིག་ཏུ་བསྒྲིལ་ནས་འདི་འདྲ་ཞིག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར། ད་ངས་སྡིངས་ཆ་འདི་གི་ཐོག་ནས་ད་གསན་གཟིགས་གནང་མཁན་ཚང་མ་དེ་ལ་ང་གསོལ་འདེབས་དང་རེ་བ་ཟེར་མཁན་དེ་ཞུ་ཡ་རུ་གཙོ་བོ་དེ་འདི་ཡིན་ལ། ལགས་ལགས་སོ། བཀུར་འོས་བོད་མི་མང་སྤྱི་འཐུས་ས་སྐྱའི་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་མཆོག་ད་རེས་སྐུ་སྒེར་ཐོག་ནས་ཨ་རིའི་ནང་ལ་ཕྱོགས་ཕེབས་ལ་ཕེབས་གནང་ཤག་ཨ་ནི་ལྷག་པར་དུ་བྱང་ཨ་རིའི་ནང་ལ་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཆེན་མོའི་ནང་ལ་ཚོགས་ཞུགས་གནང་བ་རེད། ཨ་ནི་ད་རེས་དེ་མཛད་བྲེལ་ཤིན་ཏུ་ཆེན་པོ་ཡོད་རེད། དེ་ཡིན་ན་ཡང་མཛད་བྲེལ་ཆེན་པོ་ཡོད་བཞིན་དུ་ཨ་ནི་དུས་ཚོད་བཏོན་ནས་དེ་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཨ་ནི་དཔལ་ས་སྐྱའི་སྨོན་ལམ་ཆེན་མོ་དང་ཨ་ནི་ས་སྐྱའི་ཆོས་བརྒྱུད་དང་འབྲེལ་བའི་གནད་དོན་མང་དག་ཅིག་གི་སྐོར་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།